འོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བདེ་མོ་ཡིན་ན། དེ་རིང་ངའི་བུ་མོ་དང་ང་གཉིས་ཆ་དབུས་ལམ་རིང་མོ་འདི་ངོ་སྤྲོད་དང་ཆབས་ཅིག་ཐེངས་མ་གཅིག་རྩེ་གི་ཡིན། ག་འདྲ་རྩེ་དགོས་འདུག་འོ་འདི་གི་ཡང་ཕ་མ་དང་བུ་ཕྲུག་མང་པོ་ཅིག་ལ་འདི་དཔེ་ཆ་ཞིག་བཏང་གི་ཐད་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། འོ་ཡ། ད་ཁོ་ཤོག་སྒམ་འདི་འདྲའི་ཅིག་བྱས། ཤོག་སྒམ་དེ་གི་ནང་ལོགས་ལ་ཡང་ཤོག་སྒམ་ཆུང་ཆུང་ཅིག་ཡོད་རེད། ད་མདོ་དེ་གི་རས་གཞི་དེ་བྱས། ཨ་ནི་རྡོ་རྗེ་དེ་ཚོ་བྱས། ཁྱབ་བསྒྲགས་དེ་བྱས། ཤོག་སྒམ་ཆུང་བ་འདི་གི་ནང་ལོགས་ལ་ཨ་ནི་གསལ་བྱེད་ཀྱི་ཡི་གེ་30་ཐམ་པ་དེ་ད་ཚར་གསུམ་འདྲ་བོ་ཅིག་ཡོད་རེད། དེ་བྱས་དེ་སྒང་ལ་ཨ་ནི་ཚར་གཉིས་ཡོད་རེད། དེ་བྱས་དེ་སྒང་ལ་ཨ་ནི་འདི་བྱང་བུ་30་ཁ་ཤས་ཅིག་ཡོད་རེད། ད་དངོས་གནས་བྱས་ན་60་ཐམ་པ་ར། 60་ཐམ་པ་བྱས་དེ་སྒང་ལ་ཨ་ནི་སྟོང་པ་འདྲ་བོ་དེ་འདྲ་ཅིག་ཡོད་རེད། དེ་ནས་ད་ལྟ་འདི་རས་གཞི་འདི་རེད། རས་གཞི་འདི་འདྲ་བོ་ཡིན་ན་ད་ཁོ་རྩེད་མོ་འདི་རྩེ་ཡག་གི་གཞི་རྟེན་འདྲ་བོ་རེད། རས་གཞི་འདི་ད་རི་མོ་འདི་ད་ཚང་མ་གི་མཁྱེན་གསལ་རེད། ང་ཚོ་བོད་གི་ས་བཀྲ། ད་འདི་ནང་ལ་ཨ་ནི་དང་པོ་རས་གཞི་འདི་གི་ནང་ལོགས་ལ་ངས་བོད་གི་ས་ཆ་མང་པོ་ཅིག་གི་མིང་དེ་ཚང་ཐུབ་པ་འདྲ་བོ་བྱས་འབད་བརྩོན་བྱས་ཡ་འདི། ད་འདི་ཆ་ལ་མང་པོ་ཅིག་ཚང་མ་སོང་། ཡིན་ནའང་ད་རིམ་པས་རིམ་པས་འདི་ནང་ལ་ཚང་ཐུབ་པ་འདྲ་བོ་བྱེད་གི་ཡིན། འདི་བྱས་དེ་ནས་ད་ལྟ་དེ་དང་མཉམ་དུ་འདི་འདྲའི་ཕྱི་ཤོག་འདི་འདྲའི་འགྱིག་ཤོག་ཆུང་ཆུང་ཅིག་གི་ནང་ལོགས་ལ་རྡོ་རྗེ་འདི་འདྲའི་ཆུང་ཆུང་དེ་འདྲའི་ཅིག་གི་གསུམ་ཡོད་རེད། རྡོ་རྗེ་ཆུང་ཆུང་དེ་འདྲའི་ཅིག་གི་གསུམ་ཡོད་རེད། རྡོ་རྗེ་དེ་ཚོ་ད་ཕྲུ་གུ་ག་ཚོད་རྩེ་གི་ཡོད་ན་ཁོ་རང་ཚོ་གི་ཚབ་མཚོན་འདྲ་བོ་རེད། ངའི་གི་ཚབ་ལ་རྡོ་རྗེ་ནག་པོ་དེ་བྱས། ཨ་ནི་ངའི་བུ་མོ་གི་ཚབ་ལ་ད་ཡང་རྡོ་རྗེ་གཞན་དག་ཅིག་བྱས། ཨ་ནི་ད་ལྟ་ཕྲུ་གུ་གསུམ་བཞི་ཡོད་ན་ཁོ་ཚོ་གི་ཕྲུ་གུ་གསུམ་བཞི་དེ་ཚང་མ་གི་སོ་སོ་རྡོ་རྗེ་མ་འདྲ་བ་མ་འདྲ་བ་འདེམས་ན་འགྲིག་གི་ཡོད་རེད། དེ་འགོ་འཛུགས་ཡ་དེ་ད་ལྟ་དཔེ་ཟུར་ཟུར་དེ་ནས་ད་ལྟ་ཕོ་མོ་གཉིས་ཀྱི་ཕྱག་འཚལ་ནས་ཡོང་གི་འདུག་བ། འོ་ད་ག་རང་ནས་འགོ་འཛུགས་ཀྱི་ཡོད་རེད། ད་འདི་ང་ཚོ་བོད་ཁམས་ཀྱི་ཕྱོགས་འདྲ་བོ་དུ་བ་ཅིག་ཁེལ་བསྡད་ཡོད་རེད། ང་དང་པོ་ཡིན་ན་འགྲིག་ཡ། ཡི་གེ་ནང་ཡ་ར་སྐུར་ར་འདི། ཆི་ཟིག་སྟོང་པ། ཨོ་ད་ང་ཐུབ་ཀྱི་མ་རེད། ཕར། ངས་བལྟས་ན་ང་རྒྱལ་ཁ་ཐོབ་རྒྱུ་རེད། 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 ཕ་གང་ན་ཕ་གང་ན། ཕ་ཕ་ཕ། འདི། འདི་ར། ཡ་ཧེ་ཡ་ཧ། ཡ། ད་ཆུ། ཁ་ཡ་ར་སྐོར། ཨེ། ཧ། ཧ་གང་ན། ཨ་ཕ་ཨ་བདེ་མོ་ཞིག་ཨ་ཕ་བདེ་མོ་ཞིག་ཨ་ཕ་བདེ་མོ་ཞིག་བ་ར། ཨ་ཕ་བདེ་མོ་ཞིག་ཨ་ཕ་བདེ་མོ་ཞིག་བ་ར་གོ་ང་། བ་ཡིན་འདི་གང་ང་། བ་བ་བ་གང་ན་གོ། འོ་འདི་དང་འདི། ཡ། ད་ཆུ། ཡ་ར་སྐོར་འདི་ན་གོ། ཆུ་ར་བ་ར། བ་ལྗང་། ཅ། ཨེ། ཧ་ཧ། ཨ་ར། ཨ་རེད་ལ། འོ་འདི་དང་། ཡ། ཨོ་ཀྱེ་མ་ཆུ་བ་ཐོག་རེད། ཡ། ཨ་ར་དུ་མོ་དུ་མོ་ཟིག་ཡིན་ན། ཁོང་ཀ་ཅི་ན་ཨ་ཟིག་མེད་ཀ། ཅི་བ་གི་ཐོག་ནས་འོང་ནས་མོ་ད་དེ་ས་མ་རེད། དེ་ནང་ནས་འོང་ནས་འོང་ནས། དེ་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 ན་ཨ་ཟིག་སེ་རུ་དེ་ནང་ལ། ཨོ་རེད། ད་ར་ཟིག་ད་ང་ར། ཉ། ཉ་ར། ཉ་དེ་གང་འཇོག་དགོས་ག་ཟེར་བཏང་ན། ས། ག་ཐ། ང་ཅི་ད་ཆོག་གི་རེད། ཉ། ཉ། ཆོག་ང་ཛ་ཆོག་གི་མ་རེད། པ་ར། ང་གང་ན་བ། ཉ། པ། པ། པ་འདི་འདུག་ད་ཆུ་རེད། ཡ་ར་ཁུ་ར་འདི་ནང་དུ་ན། ཀ་ར་ང་། ཀ། ཀ། ཀ་ད། ཀ། ཀ་ར། ད་ང་ར། ང་ཀ་རེད། ང་གང་ན་ཡོད་ཀ། ང་འདི་ར། ང་། ཡ། ཀ་རེད། ང་། ང་མ་རེད་ཀ་རེད། ང་ཀ། ཡ། ང་ཀ་འདི་ན། འདི་རེད། འདི་རེད་ཡ། ཀ་རེ་ཡར་ཁུར། ང་རེད་དོ། དེ་རེད་དེ་རེད། ཨེ་ཁྱོད་ཤི་ར་བ་ད། ཧ་ར་འཇུག་དེ་ནས་ཧ་ར་འཇུག་ང་། ང་། ཨ་ཧ། ང་ཇི་ཀ་ཐུབ་ཀྱི་རེད། ང་ཇི་ཀ་ཐུབ་ཀྱི་རེད། པ། པ། འདི་ཐོང་ཐོང་ད་པ། ཡ། ང་། ད་ཧ་ཆི་ཟིག་རེད། ཧ་རེད། ཡ། ཨོ། ང་དང་སུ་ཇ་ཀ་ཐུབ་ཀྱི་རེད། ང་དང་སུ་ཇ་ཀ་ཐུབ་ཀྱི་རེད། ཐ། འདི་ར་ཡ་ད་ཁྱོད། ཧ་ཧ། ང་ཇ་ཀ་ཐུབ་ཐལ། ཡེ། ཡ་ཧུ། ཁྱོད་ཇ་ཀ་ཐུབ་ཐལ།